བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཐུབ་བསྟན་ཡིན། ང་ལོ་9་ཡིན། དེ་རིང་ང་གོང་ས་མཆོག་གི་འཁྲུངས་སྐར་དགུང་ལོ་90་ལ་ཕེབས་པའི་སྙན་ངག་ཞིག་བཞེངས་འབྲི་ཞུ་བ་ཡིན། སྔོན་གྱི་ཐུགས་བསྐྱེད་ལྟ་ཚུལ་འོ་སྐོལ་གྱི་གཟི་ཡིས། འདི་དག་ལུས་ཅན་སྤྱི་དང་གངས་ཅན་གྱི་ལྗོངས་ཀྱི། སྐྱབས་གཅིག་ཕྱག་ན་པདྨོ་14པ་14པ་ཆེན་པོ། མཚན་དཔེའི་དཔལ་མཛེས་བགྲང་བྱ་བཅུ་ཕྲག་29་ལོར། སྐྱབས་འོག་མདོ་སྨད་རིགས་རྒྱུད་གངས་ཅན་གྱི་བུ་ཡི། ཚེ་དགའ་བ་མཐའ་ཡས་གྲངས་མེད་དད་དམ་དང་འབྲེལ་ཞིང་། སྙིང་ནས་མཆོག་གསུམ་གསོལ་འདེབས་རེ་ལྟོས་སུ་ཆེ་བ། མི་མེད་ལུས་ཅན་གང་དུ་རྟག་ཏུ་བཞུགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།